ཡུ་རོབ་ཁུལ་དུ་བོད་མིའི་སྤྱི་མཐུན་ཚོགས་པ་ཁག་ཐུན་མོང་གིས་ཨི་ཊ་ལིའི་རྒྱལ་ས་རོམ་དུ་རྒྱས་འཛོམས་གནང་སྟེ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་སྲུང་བརྩི་ཞུ་གི་ཡོད་ཅིང་། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གདན་ཞུ་གནང་བ་ལྟར། ཕྱི་ཚེས་7ཉིན་ཨི་ཊ་ལིའི་རྒྱལ་ས་རོམ་དུ་ཕེབས་ཐོན་གནང་གི་ཡོད་པ་དང་། ཕྱི་ཟླ་3པའི་ཚེས་9ཉིན་ཨི་ཊ་ལིའི་གྲོས་ཚོགས་གོང་མའི་ཚོགས་ཁང་ཞིག་གི་ནང་དུ་ཡུ་རོབ་རྒྱལ་ཁབ་ཀྱི་ཆབ་སྲིད་མི་སྣ་དང་བོད་དོན་རྒྱབ་སྐྱོར་བ། མཁས་དབང་སོགས་གདན་ཞུ་གནང་སྟེ། བོད་དོན་གསུང་བཤད་དང་གསར་འགོད་གསལ་བསྒྲགས་བཅས་གནང་གཏན་འཁེལ་འདུག་འདི་དང་འབྲེལ་ནས་དེ་རིང་གླེང་མོལ་གྱི་ལས་རིམ་འདིའི་ཐོག་བགྲོ་གླེང་ཞུ་གི་ཡིན། དེ་རིང་སྐུ་མགྲོན་ནང་ཨི་ཊ་ལི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་བརྟན་ལགས་དང་། ཚོགས་གཞོན་ཆོས་གྲུབ་ཚེ་རིང་ལགས། དེ་བཞིན་འཇར་མ་ནི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཡེ་ཤེས་ལགས་བཅས་གསུམ་གདན་འདྲེན་ཞུས་ཡོད། དང་པོ་དེ་ཚེ་བརྟན་ལགས། ད་རེས་རྣམ་པ་ཚོ་ཕ་གིའི་ཨི་ཊ་ལི་ནང་ལོགས་ལ་ཡ་ད་རྒྱས་འཛོམས་ཡོང་གི་ཡོད་རེད། བྱེད་དུས་ཙམ་པ་ད་ད་ལྟ་སྔ་ལོའི་ཕྱི་ཟླ་10པའི་ཚེས་1དང་2ལ་ཡ་ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་གསུམ་པའི་ཐོག་ལ་ཡ་གཏན་འབེབས་གནང་བ་ཞིག་ཆགས་བསྡད་ཀྱི་འདུག་ད་རེས་ཨི་ཊ་ལི་ནང་ལོགས་ལ་ཡ་རྒྱས་འཛོམས་གནང་ཡག་གི་དེའི་ཐོག་ལ་ཚོགས་པ་ཁག་ག་ནས་ཡུལ་ལུང་ག་ཚད་ནས་མི་སྣ་ཕེབས་ཀྱི་ཡོད་རེད་ལོ། ཚང་མ་བཀྲ་ཤིས་བདེ་ལེགས། ཡུ་རོབ་23ཙམ་རེད། ཡིན་ནའི་ད་ཡུ་རོབ་ང་ཚོ་འཇར་མན་དང་ཧྥ་རན་སི་དང་སི་པ་ཉ་དང་10ལྷག་ཙམ་འགྲོ་གི་རེད། དེ་ནས་ཨ་ནི་ཚང་མ་དེ་ལ་རོམ་ལ་ད་ལོ་དང་པོ་རེད། འདི་ང་ཚོ་སྐད་འབོད་ཆེན་པོ་རྒྱག་པ་དེ་གསུམ་བཅུའི་དུས་ཆེན་སྦྱིན་བདག་རྗེས་སུ་བ་ལྟར་བྱུང་ཡིན། ཨ་ནི་དེ་ལ་ང་རང་ཚོ་གོ་སྐབས་ཆེན་པོ་དེ་ལ་ད་སྒྲོལ་མ་ཚེ་རིང་ལགས་ཕེབས་ཡོད་རེད། ད་རེས་དེ་ཉིན་མོ་དེ་ལ་ཨ་ནི་ང་སང་ཉིན་དེ་ནས་མི་ལན་བེར་ག་མོ། ང་རང་བསྡད་ས་དེ་བེར་ག་མོ་ཡིན། ས་ཆ་རི་སྒང་ལ། ཨ་ནི་དེ་ནས་ང་ཚོ་མོ་ཊ་བཏང་ནས་མར་རོམ་ལ་འགྲོ་ཡ་ཡིན། ཨ་ནི་སང་ཉིན་ཏ་རིག་8ལ་ཕེབས་བསུ། སྒྲོལ་མ་ཚེ་རིང་ལགས་ཕེབས་བསུ་ལ་འགྲོ་ཡ་ཡིན། ཨ་ནི་དེ་འདྲ་ཟེར། ལགས་ལགས་སེ། ད་རེས་ཚེས་9ལ་ཡ་ཕ་གིའི་ད་ལྟ་ཅིག་ཞུ་གཏུག་དང་དེ་འདྲའི་ལས་འགུལ་དེ་འདྲ་གནང་གི་ཡོད་ས་རེད། ད་ཚོགས་གཙོ་གཞོན་པ་མཆོག་ཕ་གིར་ཆིབས་གནང་གི་ཡོད་ཙང་ཡང་དེའི་དུས་ཚོད་དེ་ལ་ཡ་རྣམ་པ་ཚོ་ག་རེ་ལས་རིམ་བང་སྒྲིག་ཡོད་རེད་ལོ། ཏ་རིག་9ཉིན་མོ་དེ་ལ་ང་རང་ཚོ་གི་བོད་དོན་ཚོགས་པ་ཨི་ཊ་ལི་ཊི་བེཊ་ནང་དོན་དང་ནི་ང་རང་ཚོ་ཕ་གི་ལ་འགྲོ་ཕྱོགས་ལ་ཕེབས་ཡག་གི་གོ་སྐབས་བོད་རིགས་ཚོགས་པ་ངོས་ནས་ཨ་ནི་དེ་གོ་སྐབས་དེ་བཟོས་ནས་ནི་ང་རང་ཚོ་ཨིན་ཊར་གུ་རུབ་པར་ལ་མེན་ཊི་གསར་བ་ཅིག་དེ་ངོ་སྤྲོད་གནང་གི་ཡོད་རེད། ཨ་ནི་དེ་ནས་དེ་གི་ཁོང་ཚོ་ལ་ངོ་སྤྲོད་གནང་བ་དང་དེ་ཏ་རིག་9ཉིན་མོ་དེ་རེད། ལགས་ལགས་སེ། ལགས་སེ། ཨ་ནི་ཆོས་གྲུབ་ཚེ་རིང་ལགས། ད་ལྟ་འདི་ཞིག་བཀའ་འདྲི་ཞུ་གི། ད་ཨི་ཊ་ལིའི་རྒྱལ་ས་རོམ་ལ་ཡ་ད་རེས་ནི་ཡུ་རོབ་ཀྱི་ད་བོད་མི་ཚང་མ་ལོ་ཚང་འཛོམས་བྱེད་ཆེད་ཨ་ནི་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཡ་དེ་ཐེངས་མ་དང་པོ་རེད་ཅེས་ཚེ་བརྟན་ལགས་གསུངས་སོང་། ད་རེས་ཆོས་གྲུབ་ལགས་ད་ཅིག་ནམ་རྒྱུན་བོད་དོན་ཐོག་ལ་འདུག་བ་ཅིག་སྡིངས་ཆ་ཁག་མང་པོ་ཞིག་ནང་ལ་ཡ་ཕེབས་ཀྱི་ཡོད་རེད། ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། ད་རེས་རེ་བ་ཆེ་ཤོས་ཅིག་ག་རེ་ཡོད་ན་ལོ། རེ་བ་ད་མང་པོ་ཞེ་པོ་ཅིག་རེད། ད་ང་ཚོས་ད་ལན་དམིགས་བསལ་གྱི་གསུམ་བཅུའི་དུས་དྲན་དང་སྟབས་བསྟུན་ནས་ཨི་ཊ་ལི་གི་གྲོས་ཚོགས་གོང་མའི་གི་གཞུང་འབྲེལ་གྱི་ཚོགས་ཁང་ནང་ལ་ཁོང་ཚོས་གི་ཨ་ནི་ཚོགས་འདུ་ཅིག་གྲ་སྒྲིག་གནང་ཡོད་རེད། དེ་ཚོགས་འདུ་དེ་གྲ་སྒྲིག་གནང་ཡག་དེ་སྤྱིར་བཏང་ནས་ཨི་ཊ་ལི་ནང་ལ་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་སྔ་མ་ནས་ཡོད་རེད། ད་འདི་ཨ་ནི་ཨི་ཊ་ལིའི་ཆབ་སྲིད་ཀྱི་གནས་སྟངས་འགྱུར་བ་ཐེབས། ཨ་ནི་དེ་འདྲའི་གི་ཐོག་ནས་ཚོགས་གཙོ་དང་ཚོགས་གཞོན་འགྱུར་བ་ཅིག་ཐེབས་འགྲོ་དུས་སྒང་ལ་ད་ལྟ་གསར་བཟོ་དང་ཉམས་གསོ་བཟོ་འདྲ་ཅིག་རེད། ད་འདི་ནི་བསྐྱར་དུ་ཡང་ཕ་གི་འོས་ཐོབ་མཁན་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གསར་པ་འདི་གི་འདི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་མཉམ་ཞུགས་གནང་ཡ་དང་། ཨ་ནི་ད་ག་ནང་བཞིན་པ་ཚོགས་གཙོ་གསར་པ་འདེམས་སྒྲུག་གྲུབ་པ་འདི་གི་ཁོ་རང་ཚོས་ཀྱི་ད་གསར་འགོད་གསལ་བསྒྲགས་ཅིག་ཞུ་ཡ་ཅིག་འདུག་སེ་ཡོད་རེད། ད་འདི་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་རེད། ག་རེ་བྱས་པ་ཡིན་ན་ང་རང་ཚོ་ཨི་ཊ་ལི་གི་གྲོས་ཚོགས་ནང་ལ་ཨ་ནི་ང་རང་ཚོ་བོད་པའི་གི་བདེ་སྡུག་རེད། དྲང་བདེན་གྱི་གནས་སྟངས་རེད། ད་ག་ནང་བཞིན་པའི་བོད་ཀྱི་ཆབ་སྲིད་ཀྱི་འགྱུར་བ་ཐེབས་སྟངས། མི་མང་གི་དཀའ་ངལ། འགྲོ་བ་མིའི་ཐོབ་ཐང་མེད་པའི་དེ་གའི་དེ་དཀའ་རྙོག་དེ་གའི་དེ་ཕ་གི་གླེང་སློང་ཡོང་ཡ་དེ་ཁོ་རང་ཚོ་ལ་རག་ལས་ཡོད་རེད། ཨ་ནི་ཚོགས་མི་མང་པོ་ཡོད་པ་ཡིན་ན་དེ་ཙམ་གྱི་ཨ་ནི་ཕ་གི་ཡང་དེ་ལ་གཞིགས་པའི་ཕ་གི་ག་རེ་ཟེར་དགོས་རེད། ད་ཕ་གི་གྲོས་གཞི་བཞག་ཡ་དང་རྒྱབ་སྐྱོར་དང་འདི་ཚོ་ཡག་ག་ཅིག་ཡོང་གི་ཡོད་རེད། འོ་འདི་རེ་བ་ཆེན་པོ་ཅིག་རྒྱག་གི་ཡོད་ད། ལགས་སེ། དེ་ནས་ད་ལྟ་ འདི་ནས་བསྟན་འཛིན་ཡེ་ཤེས་ལགས། ད་ལྟ་བསྟན་འཛིན་ཡེ་ཤེས་ལགས་འདི་ག་རེ་ཞུ་གི། བསྟན་འཛིན་ཡེ་ཤེས་ལགས་འཇར་མ་ནི་ནས་ཕར་ཕེབས་ཀྱི་ཡོད་རེད། ད་རེས་ཕ་གིར་ཕེབས་བཞུགས་གནང་གི་འདུག་བྱེད་དུས་ཙམ་པ་ད་ཡུ་རོབ་མཐུན་ཚོགས་རེད། ད་འཇར་མན་ཡིན་ན་རེད། སུའུ་ཙི་ལན་དང་ཨི་ཊ་ལི། ད་ལུང་པ་མང་པོ་ཅིག་ནས་བོད་དོན་ཐོག་ལ་ཡང་དེང་སང་ཡང་དོ་སྣང་ཤུགས་ཆེན་པོ་གནང་ཡ་དུས་ཚོད་ཅིག་རེད། བསྟན་འཛིན་ཡེ་ཤེས་ལགས་ཁྱེད་རང་གི་ངོས་ནས་ད་དོན་ཚན་སྤྱི་བཏང་ད་བོད་དོན་དང་འབྲེལ་བའི་གནས་ཚུལ་ཐོག་ལ་ཡང་ཞུ་སྐུལ་གནང་ཡ་དོན་ཚན་མང་པོ་ཅིག་ཡོད་རེད། ད་ཁྱེད་རང་ངོས་ནས་ད་རེས་གལ་ཆེ་ཤོས་འདྲ་པོ་ཅིག་ཞུ་སྐུལ་གནང་ཡ་དང་ཤུགས་སྐྱོན་ཡ་འདྲ་པོ་ཅིག་གནས་ཚུལ་ག་རེ་སྒང་ལ་ཤུགས་སྐྱོན་རྩིས་ཡོད་ན་ལགས། ཐོག་མ་དེ་ལ་Radio Free Asia རང་དབང་རླུང་འཕྲིན་ཁང་གི་གླེང་མོལ་སྡེ་ཚན་ནང་ལོགས་ལ་མགྲོན་འབོད་གནང་བ་དང་། ཨ་ནི་གོ་སྐབས་གནང་ཡ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་དབང་ཕྱུག་ལགས་ད་ལྟ་དྲི་བ་བཀོད་ཡ་དེ། ད་ང་ཚོ་གི་ད་ལན་གྱི་དུས་ཚོད་དེ་ལ་ངའི་བསམ་པ་ཏོག་དབྱིབས་ནད་དུག་དང་འབྲེལ་བའི་ཐོག་ནས་ཁོང་ཚོ་གི་ད་མིང་དེ་བེད་སྤྱོད་བཏང་བྱས་ཁོང་ཚོ་བོད་པ་མང་པོ་ཅིག་ལ་བརྡབ་གསིག་ཕོག་རུ་ཅིག་གནང་གི་འདུག་བ། འོ་དེ་ངའི་བསམ་པ་གལ་ཆེ་ཤོས་ཤིག་རེད་དྲན་གྱི་འདུག་དེའི་ཐོག་ལ་གླེང་མོལ་གནང་དགོས། ད་ད་ལན་ང་ཚོ་འཇར་མ་ནི་ཆ་བཞག་ན་གི་ཉེ་ཆར་ད་ལྟ་ང་བསྡད་ས་ད་རྒྱལ་ས་ཌུ་སེལ་ཌོར་རྒྱལ་ས་ཞིག་ཡོད་རེད། ད་ལྟ་དེ་ནང་ལོགས་ལ་ང་ཚོ་གཙོ་བོ་འདྲ་བོ་དེ་ཏོག་དབྱིབས་ནད་དུག་དང་འབྲེལ་བའི་ཐོག་ནས་ད་བོད་ནང་ལོགས་ལ་ག་རེ་ཟེར་དགོས་རེད། ཅིག་བདེ་འཇགས་ཐོག་རེད། བོད་པ་ཚོ་ལ་དཔེ་སུན་པོ་ཞེ་པོ་ཅིག་བཟོས་གནང་གི་འདུག་བ། ད་དཔེར་ན་ཆ་བཞག་ན་DNA རྐུ་མ་རྒྱག་ཡ་རེད། ད་ག་ནང་བཞིན་དེ་འདྲས་ལ་གཙོས་པའི་ད་བོད་པ་ཚོ་ལ་ད་ཞལ་ལག་མཆོད་ཡ་མེད་པའི་གི་དཀའ་ངལ་དེ་འདྲས། ད་ན་ཚ་ཡོད་མཁན་རེད་མེད་མཁན་རེད་ཚང་མ་ཁང་པ་གཅིག་ནང་ལ་ཡར་བཅུག་བྱས་དེ་འདྲས་དཀའ་ངལ་མང་པོ་ཅིག་སྤྲད། དེ་ཚོ་ད་གནད་དོན་གཙོ་བོ་འདྲ་བོ་ཅིག་ངའི་བསམ་པ་འདི་ཆགས་ཀྱི་རེད་དྲན་གྱི་འདུག་ད་ལྟ་གསུམ་བཅུ་དུས་དྲན་དང་འབྲེལ་བའི་ཐོག་ལ་ང་ཚོ་ཞུ་གཏུག་བྱེད་དུས་སྐབས་ལ་ལགས། ལགས་སོ། ཚེ་བརྟན་ལགས། ད་ལྟ་ད་ཨི་ཊ་ལི་ལ་ཡ་ད་རེས་རྣམ་པ་ཚོ་སྤྱིར་བཏང་ད་ཨི་ཊ་ལི་རྒྱལ་ཁབ་དེ་རྒྱ་ནག་གི་ཤུགས་རྐྱེན་འོག་ལ་ཡོད་བསྡད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད་བ། བྱེད་དུས་ཙམ་པ་ད་རེས་བོད་དོན་ཐོག་ལ་ཡ་སྤྱི་ཡོངས་ཀྱི་ད་གྲོས་ཚོགས་རེད། གཞུང་གི་ངོས་ནས་རྒྱབ་སྐྱོར་ཐོབ་ཡ་ལ་ཡ་རྣམ་པ་ཚོས་ཀྱི་རེ་འདུན་ཟེར་དགོས་རེད་བ། དོན་ཚན་འདྲ་པོ་ཅིག་མར་ག་རེ་བང་བསྒྲིགས་ཡོད་རེད་ལགས། གསུམ་བཅུ་དུས་ཆེན་ལ་མི་མང་པོ་ཡུ་རོབ་ཚང་མ་བོད་པ་དང་ཡིན་ནའི་དབྱིན་ཇི་ནས་མང་པོ་ཕེབས་ཡག་གི་རེ་བ་དཔེ་ཡོད། གང་ཡིན་ཟེར་ན་དུས་ཚོད་དེ་འདྲའི་ཁག་པོ་རེད། སྲིན་འབུ་གང་འཛམ་གླིང་ལ་འདྲའི་རྙོག་དྲ་དམག་རྒྱག་དང་ས་ཡ་ད་ལྟ་ནད་ཡམས་ཀྱི་དོན་དག་དང་རྙོག་དྲ་མང་པོ་བྱུང་རེད། རྒྱ་མི་གིས་ག་ནད་པ་འདྲ་བཏང་བ་དང་ཚང་མ་ཧ་གོ་བ་རེད། དེ་ཙང་ནས་ང་རང་ཚོ་བོད་པ་ལ་དཀའ་ངལ་དེ་འདྲ་ཡོད་པ་དང་འདི་ང་རང་ཚོ་གི་ཨ་ནི་ཕ་གི་ལ་ང་རང་ཚོ་ཨི་ཊ་ལི་གི་གྲོས་ཚོགས་ནང་ལ་ང་བཤད་བཤད་བསྡད་ཀྱི་ཡོད། དེ་ནས་ཨེ་འདྲས་དམིགས་ཡུལ་ག་རེ་འགྱུར་བ་བཏང་ཡ་དང་ཁོ་རང་ཚོ་གི་ཡིན་ནའི་ཨི་ཊ་ལི་དང་རྒྱ་མི་ཁོ་རང་ཚོ་གྲོགས་པོ་ཚོང་གི་ཐོག་ལ་གྲོགས་པོ་ཡིན་ནའི་ཚོང་གི་ལམ་ཁ་འགྲོ་བ་དང་ཨ་ནི་རང་དབང་མེད་པ་ཐོག་ལ་སྣུམ་འཁོར་ཁོ་རང་ཚོ་ཚོང་མི་ཡོད་ན་ཚོང་འགྲོ་བ་རེད། མི་མེད་ན་ཚོང་འགྲོ་གི་མ་རེད། དེ་གི་ནི་སྣུམ་འཁོར་འགྲོ་ཡ་གི་ཁོང་ཚོ་ཨེ་འདྲས་འགྲེལ་བཤད་རྒྱག་ནས་ང་ལབ་ཀྱི་ཡོད། ཨ་ནི་འདི་གི་ཁོང་ཚོ་ལ་གྲོས་ཚོགས་ཐོག་ལ་ནི་པོ་ལི་ཊིག་མི་ལ་འདི་སྐད་ཆ་བཤད་ཀྱི་བཤད་ཀྱི་གྲོགས་པོ་ཡིན་ནའི་གོ་སྐབས་ཤུགས་ཆེན་པོ་སྤྲད་རོགས་གནང་། ཨ་ནི་ད་རེས་ད་ལོ་སྤྱི་ཟླ་3པ་ཏ་རིག་10ཉིན་མོ་དེ་ལ་ང་ཡིན་གཅིག་མིན་གཅིག་ང་རང་ས་ཆ་དེ་རོམ་གྱི་སྐད་འབོད་རྒྱག་ས་ཆ་དཔེ་ཡག་པོ་ཅིག་རག་ཡོད་རེད། གལ་ཆེན་པོ་ཅིག་རག་པ་དང་དེ་གི་ཨུ་ཚུགས་རྒྱག་ནས་ཐོབ་ཐང་དེ་ང་གི་ཨེ་འདྲས་བྱས་ཡིན། སེམས་ཤུགས་གང་ཡིན་ཟེར་ན། ང་རང་ཚོ་བོད་པའི་ལུང་པ་ལ་ལོ་64འགྲོ་རེད། འདི་ཙང་ནས་དཀའ་ངལ་ཨེ་འདྲས་ཟེར་ནས་ང་དང་བློས་བཏང་གི་མེད། སེམས་ངོ་མི་ཨེ་འདྲས་ང་ལབ་དགོས་ཐུག་སོང་། དེ་ནས་གང་ཡིན་ཟེར་ན་ཉིན་མོ་འདི་ལ་ང་ག་རེ་ཡིན་ཟེར་ན། ཉིན་མོ་འདི་ལ་བེད་ཁོ་རང་བོད་ལ་ནི་འོད་རྒྱག་ནང་བཞིན་བཟོ་ཡ་ཡིན། ཨ་ནི་མི་མང་ལ་ཧ་གོ་བ་དང་སྡུག་པོ་ཨེ་འདྲས་ནད་ཡམས་སྡུག་པོ་བཏང་དགོས་རེད། ད་དུང་སློབ་གྲྭ་ལ་ཕྲུ་གུ་ལ་དེ་འདྲའི་དེ་ཡང་ཨེ་འདྲས་སོ་སོ་ཀླད་པའི་ནང་བླུག་ཡ་རང་བོད་པ་མ་རེད་ལབ་ཡ་དང་ཨ་ནི་རྒྱ་མི་གི་སྐད་ཡིག་སྦྱང་ཡ་དང་བོད་པའི་གི་སྐད་ཡིག་མེད་པ་བཟོ་ཡ་དང་རིག་གཞུང་མེད་པ་བཟོ་ཡ་གི་ཐབས་ཤེས་ཨེ་འདྲས་གནང་དགོས་རེད། དེའི་ཉིན་མོ་ད་ང་བློས་བཏང་ཡ་མེད། དེ་འདྲས་སོང་ཡ་གང་ཡིན་ཟེར་ན་ང་རང་ཚོ་ལུང་པ་རང་དབང་ལུང་པ་བསྡད་དགོས་རེད། རང་དབང་ལུང་པ་སྡོད་དུས་ཙམ་པ་ང་རང་ཚོ་ལབ་མ་ཐུབ་ན་སོ་སོ་གི་ང་རང་ཚོ་མི་རིགས་མི་བོད་པ་སོ་སོ་ལུང་པ་ནང་ལ་ཨེ་འདྲས་དཀའ་ངལ་ཡོད་ནའི་དེ་འདྲས་རང་ལུས་མེར་སྲེག་བཏང་། ཨ་ནི་སོ་སོའི་རིག་གཞུང་ཐོག་ལ་ཤུགས་ཨེ་འདྲས་རྒྱག་དགོས་རེད། ད་ང་ཚོ་ལུང་པ་ནང་བསྡད་དུས་ཙམ་པ་ལུང་པ་ཨེ་འདྲས་རང་དབང་ཡོད་དུས་དེ་བྱེད་མ་ཐུབ་པ་ད་ང་བསམ་པ་ལ་ཐུགས་སྐྱོ་བོ་སེམས་པ་སྐྱོ་བོ་མཐོང་གི་འདུག་དེ་ཡིན་ཙང་ང་རང་འདི་གི་སེམས་པ་ནང་ལ་རྒྱལ་བ་རིན་པོ་ཆེ་གི་དེ་རིང་ནང་ལ་སེམས་པའི་ནང་ལ་ཉར་བྱས་ད་ག་རང་ང་རང་སེམས་པའི་ནང་ལ་བོད་པ་ཡིན། རུས་ཁོག་དང་ཁྲག་དང་ཚང་མ་བོད་པ་ཡིན་ལ་འདི་འདུག་ཅི་ཟིན་ཅེས་ང་སེམས་ཤུགས་ཀྱི་ད་ག་རང་ང་སྔོན་མ་ནས་དང་བླངས་ལས་ཀ་བྱེད་མྱོང་། ད་ལྟ་ནི་འགན་འཁྱེར་ནས་ང་རང་དང་པོ་ཡིན། བོད་རིགས་ཚོགས་པ་གི་ཚོགས་གཙོ་བྱས་པ་དེ་དེའི་སེམས་པ་གི་ད་བློ་སྦྱོང་མེད་ནའི་སེམས་ཤུགས་ཀྱི་ད་ག་རང་འགྲོ་བསྡད་ཀྱི་ཡོད། དེའི་ཚབ་ལ་ནི་ང་ཚང་མ་ལ་ པོ་ལི་ཊིག་མི་ཨི་ཊ་ལི་ལ་ད་རང་ལབ་ཀྱི་ཡོད། དེ་ནས་བོད་པ་བོད་མི་ཚང་མ་སྐུ་མཁྱེན་ད་ལོ་མི་མང་མང་ཕེབས་རོགས་གྱིས། དེ་འདྲའི་ང་རང་ཚོ་ལུང་པ་རང་དབང་ལུང་པ་དེ་ནས་ཨེ་འདྲ་སི་ལོས་མ་བཏང་རང་དབང་དེ་སེམས་པ་ནང་ལ་སེམས་ཤུགས་ཀྱི་དེ་ཨེ་འདྲ་ད་སོ་སོ་རུས་ཁོག་དང་ཁྲག་དང་ཨེ་འདྲ་སེམས་པ་བཏང་ན་དེ་ག་ལ་བོད་ལ་ཨེ་འདྲ་དཀའ་ངལ་ཡོད་པ་ད་ག་རང་བྱས་ནས་རང་ལུས་མེར་སྲེག་འདྲ་བཏང་དགོས་རེད། ང་རང་ཡིན་ནའི་ཕན་ཐོགས་འགྲོ་ཞིག་ན་སོ་སོ་ལུང་པ་ལ་རང་ལུས་མེར་སྲེག་བཏང་ཐུབ་ས་རེད། ང་ད་ག་རང་བཤད་ཡ་ཡིན། ཕན་ཐུབ་ན། ད་ཕན་མ་ཐོགས་ན་ཨ་ནི་འདི་བྱས་མ་རག་ད་སོ་སོ་བསྡད་དུས་ཙམ་པ་བྱེད་ཐུབ་པ་དེ་ང་ཐབས་ཤེས་བྱེད་ཡ་ཡིན། འོ་དེ་ལབ་ཡིན། ལོ་ལགས་སེ། ཆོས་གྲུབ་ལགས་ད་ལྟ། དེ་ཡ་ད་ལྟ་ཆོས་གྲུབ་ལགས་འདི་ཅིག་ག་རེ་ཞུ་གི་ད་ལྟ་དཔེར་ན་དེ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡུ་རོབ་མཐུན་ཚོགས་ཀྱི་ཐོག་ནས་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་ཡ་དང་དེ་འདྲའི་ཐོག་ལ་ཡ་རེ་འདུན་ཅིག་བཏོན་གནང་གི་ཡོད་རེད། ད་ད་ལྟ་ཉེ་ལམ་རྒྱ་ནག་གི་གཞུང་གི་དཔོན་རིགས་ཚོ་ལ་ཡ་སུའུ་ཙི་ལན་ནང་ལོགས་ལ་ཡ་བོད་ནང་གི་གནས་སྟངས་ཐོག་ལ་ཨ་ནི་བསྐྱར་ཞིབ་ཀྱི་དྲི་རྩད་དེ་འདྲའི་གནང་ཡོད་རེད། གང་ལྟར་ད་ལྟའི་ཆ་ལ་བོད་དོན་ཤུགས་ཆེན་པོ་ཞེ་པོ་ཅིག་ད་འདས་པའི་ལོ་ཁ་ཤས་ནང་ལོགས་ཡང་ཅིག་དོ་སྣང་གསར་པ་འདྲ་པོ་ཅིག་སླེབས་ཡ་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། བྱེད་དུས་ད་ཆོས་གྲུབ་ལགས་ད་རེས་རྣམ་པ་ཚོ་ཕ་གིར་རྒྱས་འཛོམས་ཞེ་པོ་ཅིག་གནང་གི་ཡོད་རེད། ལྷག་པར་དུ་ཡུ་རོབ་མཐུན་ཚོགས་ནང་ལོགས་ལ་ཨི་ཊ་ལི་གི་ག་ཟེར་དགོས་རེད། ཤུགས་རྐྱེན་བཟོ་འདྲ་དེ་ག་འདྲས་ཅིག་ཡོད་རེད། ཨ་ནི་དེའི་ཐོག་ལ་རྣམ་པ་ཚོ་ཕ་གིར་ད་ལྟ་ཕ་གིར་རྒྱས་འཛོམས་སྐབས་དུ་ཡང་ཕྱག་ལས་གནང་ཡ་འདྲ་པོ་ག་རེ་ཡོད་རེད་ལགས། ཨི་ཊ་ལི་གི་ད་ལྟ་ཡོ་རོབ་གྲོས་ཚོགས་ནང་ལ་ཚོགས་མི་དེ་གིས་ཚང་དེ་བོད་དོན་སྐོར་ལ་གླེང་སློང་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་དྲག་གྲས་ཀ་ཅིག་རེད་ཡོད་རེད། ད་ཁོ་མི་རིགས་འདི་རེད། སེམས་ཆུང་རེད་སྙིང་རྗེ། ད་ཨི་ཊ་ལི་མི་རིགས་འདི་ཡང་སེམས་ཆུང་ཆུང་། ཅིག་དཀའ་ངལ་ཡོང་མཁན་དང་སྤྱི་ཚོགས་ལ་ཅིག་དཀའ་ངལ་ཆེན་པོ་ཞེ་པོ་ཅིག་བྱས། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་ལ་སོགས་པ་དེ་འདྲ་ཡིན་ན་སྐབས་རེ་ཁོ་རང་ཚོའི་གི་དགོངས་གཞི་ཞེ་དྲག་མ་གནང་བྱས་ནས་རྒྱབ་སྐྱོར་གནང་ནས་འགྲོ་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། ད་ང་ཚོ་བོད་དོན་སྐོར་ལ་སྔ་ནས་ད་བར་དུ་རེད། ད་ཕྱི་ལོ་1980ནང་ནས་བཟུང་སྟེ་ཨི་ཊ་ལི་ནང་ནས་ཕལ་ཆེར་བོད་དོན་སྐོར་ལ་རྒྱབ་སྐྱོར་མ་བྱས་པའི་བཟོ་འདྲ་ཅིག་རེད། དཔེ་ཆ་བཞག་ན་ད་ལྟའི་ང་ཚོ་ད་ལྟ་རོམ་གྱི་དེ་ད་ཚེས་པ་9གི་ད་གསུམ་བཅུའི་དུས་དྲན་སྟ་གོན་རེད་དེ་ཡོད་རེད། ང་ཚོའི་ངོས་ནས་གསར་འགོད་གསལ་བསྒྲགས་རང་ཅིག་གསུམ་བཅུའི་དུས་དྲན་ལ་རང་གི་གསར་འགོད་གསལ་བསྒྲགས་ཅིག་དམིགས་ཡུལ་བཟུང་པ་རེད་དེ། ཨ་ནི་གྲོས་ཚོགས་འཐུས་མི་ཁོ་རང་ཚོའི་གི་བོད་དོན་སྐོར་རང་ལ་གཙོ་བོ་གླེང་ཡག་གི་འདུག་སེ་གྲོས་གཞི་བཏོན་གནང་ནས་ཁོ་རང་ཚོ་ཕྱར་བ་གྲུ་འདེགས་ཅིག་གནང་གི་ཡོད་རེད། ཨ་ནི་དེའི་སྒང་ལ་ཆུ་ཚོད་1གི་གསར་འགོད་གསལ་བསྒྲགས་དེ་གྲུབ་ཚར་བའི་རྗེས་ལ་ཡང་བསྐྱར་དུ་ཨ་ནི་གྲོས་ཚོགས་གོང་མའི་གི་ཚོགས་ཁང་གཞན་དག་ཅིག་ནང་ལོགས་ལ་ང་ཚོའི་ཞུ་གཏུག་གི་ལས་འགུལ་ཅིག་འདུག་སེ་བྱས་ནས་གོ་སྒྲིག་ཞུས་བཞག་ཡོད་རེད། ད་དེ་གོ་སྒྲིག་དེ་གི་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད། ག་རེ་བྱས་པ་ཡིན་ན་ད་ང་ཚོ་གཙོ་བོ་དེ་དེང་སང་གི་ད་གནས་སྟངས་ཞུས་པ་ཡིན་ན། ང་ཚོའི་ཕ་གི་ཞུ་གཏུག་བྱེད་གར་འགྲོ་དུས་སྒང་ལ་ད་བོད་ནང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ད་ག་ནང་བཞིན་པ་ཨ་ནི་དེ་འདྲའི་གི་དཀའ་ངལ་ཅིག་གསུངས་བསྡད་པ་ཡིན་ན་ད་ཕལ་ཆེར་འཛམ་བུ་གླིང་ཚང་མའི་ནང་ལ་ཏོག་ཙམ་འགྲོ་བ་མིའི་ཐོབ་ཐང་ལ་དཀའ་ངལ་ཡོད་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། ད་ད་ལྟ་ང་ཚོ་དམིགས་བསལ་གྱི་ཞུ་གཏུག་བྱེད་ཡག་གི་དོན་ཚན་བཟོ་འདྲ་ཅིག་གསུམ་བཟོ་འདྲ་ཅིག་ཡོད་རེད། ད་གཅིག་དེ་ནི་ད་རྒྱལ་ཁབ་སོ་སོའི་གི་ཨ་ནི་རྒྱ་ནག་མཉམ་དུ་ལ་ཨ་ནི་ཞི་འགྲིག་ཡོང་ཡག་དང་ཨ་ནི་ཅིག་ང་རང་ཚོའི་སྐྱབས་བཅོལ་གཞུང་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གི་ཨ་ནི་ཕ་གི་ཅིག་ག་རེ་ཞུ་དགོས་རེད། ད་ཅིག་གནས་ཚུལ་བཟང་ཕྱོགས་ཀྱི་ངོས་ནས་ཨ་ནི་ང་རང་ཚོས་ཅིག་ཆ་རྐྱེན་མེད་པའི་ཐོག་ནས་ཨ་ནི་འཐུས་མི་མཇལ་འཕྲད་ཞུ་ཡག་ལ་སོགས་པ་བོད་ཀྱི་གནས་སྟངས་གནས་ལུགས་དང་མ་འོངས་པའི་གི་འགྲོ་སྟངས་ཐོག་ལ་བཀའ་བསྡུར་གནང་ཐུབ་ཡག་ད་དེ་ནི་ཁ་ཚ་དགོས་གཏུགས་ཀྱི་ཐོག་ལ་དོན་ཚན་གཉིས་ཅིག་ད་ང་ཚོས་ད་ལྟ་གྲོས་ཚོགས་འཐུས་མི་ཚོ་རེད། ཆབ་སྲིད་པ་ཚོ་རེད། དེ་ཁོ་རང་ཚོ་ལ་ཞུ་གཏུག་བྱས་བསྡད་ཡ་དེ་ད་དོན་ཚན་གཉིས་བཟོ་འདྲ་ཅིག་རེད་དེ་ཡོད་རེད། ད་གཙོ་བོ་དེ་ནི་ཁོར་ཡུག་དང་འབྲེལ་དེ་ཡོད་རེད། དེ་ཡིན་ནའི་དམིགས་བསལ་གྱི་ང་ཚོའི་ཁོར་ཡུག་དེ་ཐོག་ལ་ཤུགས་སེ་ཞེ་དྲག་རྒྱབ་ཀྱི་ཡོད་མ་རེད། ད་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན་ད་ལྟའི་ཆ་ལ་ཨ་ནི་བོད་པའི་གི་སྤུ་གུ་ད་ས་ཡ་1གི་ཚོད་བཟོ་འདྲ་ཅིག་དེ་འདྲས་ཅིག་སོ་སོའི་ཨ་ནི་རིག་གཞུང་དང་དེ་ནི་དོན་གནས་ཕ་མ་སྤུན་ཀྱག་དེ་གས་དེ་ཨ་ནི་ཕ་གི་ཁ་བྲལ་བཏང་བྱས་ནས་ཨ་ནི་ཕ་གི་མ་འོངས་པ་ལ་དེ་གས་དེ་ཨ་ནི་ཕ་གི་སོ་སོའི་གི་རིག་གཞུང་དང་ཨ་ནི་གོམས་གཤིས་ད་བཟང་སྤྱོད་དེ་དང་དཔེ་དྲི་མ་དང་བྲལ་འགྲོ་ཡག་གི་ ལས་འགུལ་ངན་པ་ཅིག་བཏིང་བསྡད་པ་འདིའི་ཐོག་ལ། Colonial School འདིའི་ཐོག་ལ་ང་ཚོས་ཨ་ནི་ངོ་རྒོལ་དང་འདི་བཀག་སྡོམ་བྱེད་ཡག་གི་ཞུ་གཏུག་ཅིག་ད་གནད་འགག་ཆེ་ཤོས་ཅིག་འཁེལ་བསྡད་ཡོད་རེད། ད་དེ་དང་ཐོག་ལ་DNA་གི་དཀའ་ངལ་དེ་ཨ་ནི་ཞུ་གཏུག་བྱས་དང་བྱེད་བཞིན་པ་ཅིག་འདི་མུ་མཐུད་འགྲོ་ཡག་གི་ལས་འགུལ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་ལགས་སོ། དེ་ནས་བསྟན་འཛིན་ཡེ་ཤེས་ལགས། ད་ད་ལྟ་འཇར་མ་ནི་ནས་ད་ཡོང་ཁུངས་དེ་འཇར་མ་ནི་ཡིན་ཙང་ཨ་ནི་ད་དཔེར་ན་འཇར་མ་ནི་ནང་ལོགས་ལ་ཡ་བོད་དོན་ཐོག་ལ་གསུམ་བཅུའི་དུས་དྲན་ལ་ཡ་དམིགས་བསལ་དོ་སྣང་ཞེ་པོ་ཅིག་སྔ་མོ་ནས་ཡོད་བསྡད་པ་ཅིག་རེད་བ། ལྷག་པར་དུ་ད་ཕྱི་ལོ་2000་ཡས་མས་ནས་བྱས་ནས་རྒྱལ་དར་སྒྲེང་འཛུགས་གནང་ཡ་དེ་ཞེ་པོ་ཅིག་དར་སྲོལ་ཆེན་པོ་རེད་བ། འཇར་མ་ནི་ནང་ལོགས་ལ་འདི་ག་འདྲ་སེ་འགོ་ཚུགས་པ་རེད་ལགས། ལགས་སོ། ད་ད་ལྟ་འཇར་མ་ནི་ནང་ལོགས་ལ་ང་ཚོ་ལོ་10་ནས་ང་ཚོ་ད་ག་ལབ་དགོས་རེད། ང་ཚོ་དེ་ཡིན་ན་Bürgermeister Rathaus ཞུ་རེད་བ། ད་དེ་རྫོང་དཔོན་འདྲ་བོ་ཞུས་ན་འགྲིག་མ་ཡིན། ད་རྫོང་དཔོན་གྱི་ད་ག་ལབ་དགོས་རེད། ལྷན་ཁང་ལབ་དགོས་རེད་པས། གྲོང་སྡེ་ལྷན་ཚོགས། ནང་ལོགས་ལ་ད་ཕལ་ཆེར་གྲངས་ཀ་བྱས་ན་450་ལྷག་ཞིག་གིས་ང་ཚོ་ལོ་ཆ་ཆེན་ད་ལོ་གཅིག་མ་རེད་གཉིས་མ་རེད། ལོ་10་ནས་ད་ད་ལྟ་བར་དུ་གསུམ་པའི་10་ཉིན་མོ་དེ་ལ་ད་བོད་རྒྱལ་དར་དེ་ཡར་སྒྲེང་གི་ཡོད་རེད་པ། ད་འདི་ག་འདྲས་སེ་བྱུང་རེད་ཞུས་ན། ད་འདི་སྤྱིར་བཏང་ད་ང་ཚོ་རྒན་པ་མང་པོ་བྱུང་ཚོ་དེ་འཇར་མ་ནི་ལ་བོད་པ་ད་1960་རེ་གྲངས་ནས་ད་འདུག་སེ་བྱས་ནས་བོད་པ་ཉུང་ཤས་ཤིག་ཕེབས་འདུག་པ། རྒན་པ་ཚོ་ད་དེ་ཚོ་གིས་སྐུ་ལས་བསྐྱོན་པ་ཅིག་ཆགས་བསྡད་པ་རེད། གྲུབ་འབྲས་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་Tibet Initiative Deutschland ད་ཚང་མས་མཁྱེན་གྱི་ཡོད་རེད་པ། ད་དེ་ང་ཚོ་ཡུ་རོབ་ནང་ལོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཤིག་བརྩི་བ་རེད། ད་ག་ཚོད་མི་འབོར་ཕལ་ཆེར་ཚོགས་ཞུགས་པ་ཁྲི་བརྒལ་གྱི་ཡོད་ཀྱི་རེད་པ། ད་དེ་རྙིང་པ་ཞེ་པོ་རེད། ད་དེ་ང་ཚོ་ད་ལྟ་ང་ཚོ་དེ་བསྡུས་ཚིག་ནང་ལོགས་TID་ལབ་དེ་ཡོད་རེད། TID་དེ་ང་ཚོ་བོད་རིགས་ཚོགས་པའི་གི་གསར་དུ་བཙུགས་པ་ཆགས་བསྡད་ཡོད་རེད། བོད་རིགས་ཚོགས་པའི་གི་རྒྱབ་སྐྱོར་འོག་ནས་ད་རོགས་རམ་འོག་ནས་དེ་ཚོགས་པ་དེ་བཙུགས་རེད། ད་དེ་ང་ཚོ་བོད་རིགས་ཚོགས་པ་དེ་སྤྱི་ལོ་1979་བྱ་སྒོ་བོད་རིགས་ཚོགས་པ་དེ་ད་ལོ་40་45་མ་ཟིན་ཕྱིར་ཁ་བཏགས་འགྲོ་བ་རེད་པ། བོད་རིགས་ཚོགས་པ་ད་བྱ་སྒོ་བོད་རིགས་ཚོགས་པ་ཁོ་རང་ཆ་བཞག་ན་གི་ཡུ་རོབ་ནང་ལོགས་བོད་རིགས་ཚོགས་པ་ད་རྙིང་ཤོས་ཆགས་བསྡད་པ་རེད། ཨ་ནི་འདི་རྗེས་ལ་ད་ལོ་ཁ་ཤས་རྗེས་ལ་TID་བཙུགས་བྱས་TID་གི་ད་གཙོ་བོ་འདྲ་བོ་འགན་འདྲ་བོ་དེ་ཅིག་གི་TID་གི་བཞེས་གནང་བྱས་ད་ད་ལྟ་ད་ང་ཚོ་རྫོང་དཔོན་རྫོང་ཁག་ད་450་ནང་ལོགས་ལ་ད་ལྟ་བོད་ཀྱི་གསུམ་བཅུ་དུས་དྲན་ག་དུས་ཡིན་ན་ད་ང་ཚོ་རྒྱལ་དར་དེ་སྒྲེང་གི་ཡོད་རེད། ད་བོད་པ་ས་གནས་སོ་སོ་དཔེར་ཆ་བཞག་ན་ང་བསྡད་ས་ཁྲིད་དེ་བ་ད་ལྟ་ཆུ་ཚོད་1་ལྷག་ཙམ་ཕར་འགྲོ་ན་ཕ་གིར་ལ་ལོ་ཆ་ཆེན་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་བོད་པ་ཡོད་ན་བོད་པ་གཡས་གཡོན་དེ་བ་ལ་བོད་པ་དེ་ཚོ་དེ་ཉིན་མོ་དེ་མཉམ་ཞུགས་གནང་ཡ་བྱས། དེ་མེད་ན་ཁོ་རང་ཚོ་གིས་གནང་བཞག་པ་རེད། ད་དེ་ཡིག་ཐོག་ནས་ང་ཚོ་ཕར་ཚུར་འབྲེལ་བ་བྱེད་བྱེད་རོགས་གཙོ་བོ་འགྲོ་བ་དེ། ད་ད་ལྟ་TID་ནང་ལོགས་སྔོན་མ་ཕྱག་ལས་གནང་མཁན་མོ་ནི་ཀ་ཞུ་མཁན་ཅིག་ཡོད་རེད། ད་ད་ལྟ་ད་སྙིང་རྗེ་ལོ་ཡ་དགུང་ལོ་བགྲེས་པོ་ཕེབས་ཡོད་ཀྱི་མ་གཞི་མོ་རང་གིས་གཙོ་བོ་འགྲོ་འགན་བཞེས། ད་དེང་སང་ད་ཁོང་ཚོ་གཞན་པ་ཅིག་ཕེབས་བསྡད་ཡོད་རེད། འོ་འདུག་སེ་བྱས་ནས་ད་མུ་མཐུད་ནས་གཅིག་གིས་གཅིག་ལ་ད་ང་ཚོ་TID་དེ་ཚོ་ཡིན་ན་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་ཕྱག་ལས་གནང་མཁན་རྒྱུན་དུ་ད་ཁོང་ཚོ་ག་ལབ་པ་ཞབས་གླ་ཕུལ་བྱས་ཡོད་ཡོད་གར་བ་མི་ལྔ་དྲུག་ཅིག་འོ་ཁོ་རང་ཚོ་གིས་ད་འགན་འཁྱེར་བྱས་ད་གཅིག་གཅིག་ཕར་རྩིས་སྤྲད། ད་ལྟ་ཉེ་ཆར་ལ་ང་ཚོ་Bürgermeister་ལབ་ན་རེད། རྫོང་དཔོན་ད་འདུག་སེ་བརྗེ་པོ་བརྒྱབ་བྱས་ཡང་རྫོང་དཔོན་རྙིང་པ་གིས་གསར་པར་འདུག་སེ་རྩིས་སྤྲོད་གནང་ཡ་དེ་འདྲའི་ང་ཚོ་མཛད་སྒོ་སྟབས་བདེ་ཞིག་འདུག་སེ་གནང་བསྡད་པ་འདིའི་སྐབས་ལ་བཅར་ཡ་ང་ཚོ་འཐུས་མི་ཚོ་བཅར་ཡ་གོ་སྐབས་བྱུང་སོང་། ཨ་ནི་ད་དེ་ང་ཚོ་ཕར་ལྟ་དུས་སྒང་ལ་ཕྱི་ལོགས་ལྟ་དུས་སྒང་ལ་སྟབས་བདེ་པོ་འདྲ་བོ་ཅིག་ག་ལབ་པ་ད་བོད་འཇར་མ་ནི་གཞུང་གི་རེད། མི་མང་ངོས་ནས་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ད་ས་གནས་ས་ཐོག་བསྡད་དུས་སྒང་ལ་འདི་དཀའ་ངལ་འདྲ་བོ་ཅིག་རྒྱ་ནག་གཞུང་གིས་ལབ་པ་རེད་པས། ད་རྒྱ་མི་གིས་དཀའ་ངལ་ད་རབ་དང་རིམ་པ་མང་པོ་ཅིག་སྤྲད་ཡོད་རེད། ད་དེ་ང་ཚོ་དུས་ཐོག་རྫོང་དཔོན་ཁ་ཤས་ལ་ད་གསུམ་བཅུ་དུས་དྲན་མ་སླེབས་སྔོན་ལ་ཡི་གེ་ཨི་མེལ་བཏང་། ད་ག་ནང་བཞིན་ཁ་པར་བཏང་། ཨ་ནི་ཁོང་ཚོ་སུན་པོ་བཟོས་བྱས་བོད་རྒྱལ་དར་དེ་ཡར་བསྒྲེངས་ན་འགྲིག་གི་མ་རེད། གསུམ་བཅུ་དུས་དྲན་ཁོང་ཚོ་ཨ་ནི་བས་དེ་རེད། ཁ་བྲལ་རིང་ལུགས་པ་རེད། ད་ཁ་བྲལ་རིང་ལུགས་པ་དངོས་གནས་དེ་རྒྱ་མི་ཁོ་རང་ཚོ་རེད་པ། ད་དཔེར་ན་ཆ་བཞག་ན་ང་ཚོ་གྲོས་ཆོད་དོན་ཚན་17་བཞག་ནས་ཁོ་རང་ཚོ་གིས་རྩིས་མེད་བཏང་རེད་པ། ད་དེ་ཤེས་ངོ་ཤེས་ན་ད་ཁོ་རང་ཚོ་གི་གྲོས་ཆོད་ནང་ལ་ཡོད་པ་ནང་བཞིན་ལག་བསྟར་བྱས་མེད་པའི་རྒྱུ་མཚན་གྱིས་ད་ང་ཚོ་གྲོས་ཆོད་དོན་ཚན་17་དེ་ལ་ང་ཚོ་ངོས་ལེན་མེད་ཟེར་ནས་གསལ་བསྒྲགས་ཞུ། ད་ཁ་བྲལ་ལྟེ་བ་དེ་ཁོ་རང་ཚོ་ཆགས་བསྡད་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་གཞུང་གི་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། ད་ག་ནང་བཞིན་ང་ཚོ་ སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་འོག་ནས་ད་ག་ནང་བཞིན་ག་ལ་བ་རེད། ང་ཚོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ང་ཚོ་ད་ལྟ་དབུ་མའི་ལམ་ཟེར་ཏེ་ང་ཚོ་རང་སྲིད་ཚད་དང་ལྡན་པའི་རང་སྲིད་རང་སྐྱོང་ང་ཚོ་རྩོད་གནང་གི་ཡོད་རེད་པ། ད་ང་ཚོ་ཁ་བྲལ་གནང་གི་མེད་གསུངས། ཡིན་ནའི་ཁ་བྲལ་རིང་ལུགས་པ་ལྟེ་བ་དེ་རྒྱ་མི་ཆགས་བསྡད་ཡོད་རེད། མ་གཞི་ང་ཚོ་གལ་ཆགས་ཀྱི་ཡོད་མ་རེད། ད་ཁ་བྲལ་བ་རེད། ཁ་བྲལ་བའི་གི་ཨ་ནི་དར་ཆ་དེ་ཨ་ནི་ཁྱོད་ཚོ་གསུམ་བཅུ་དུས་དྲན་བཀལ་ན་འགྲིག་གི་མ་རེད་ལབ་ནས་གནོན་ཤུགས་མང་པོ་སྤྲད་ཡོད་རེད། ལགས་སེ། སྤྲད་ནས་དེ་ནས་ཁོ་ཚོ་ག་ལ་བ་རེད། ད་བུ་ག་མ་ཤི་ད་ཅི་ད་ཕྱོགས་གཅིག་ནས་ཁོ་རང་ཚོ་ག་ལ་བ་དཔལ་འབྱོར་ཐོག་ལ་ཡང་རྒྱ་མིར་ལྟོས་དགོས་ཡ་ཆགས། ད་དེང་སང་ཏོག་ཙམ་རྒྱ་མི་ཁ་རྐྱང་པོ་ལབ་པ་རེད། རྒྱ་མི་གིས་ད་ལྡོག་ཆ་མ་སོང་ན་ད་མང་ཆེ་དེ་ཚང་མས་ཀྱི་ཧ་གོ་བསྡད་ཀྱི་ཡོད་རེད། ད་ཏོག་དབྱིབས་ནད་དུག་ནད་ཡམས་དེ་ཁྱབ་ནས་བཟུང་ད་རྒྱ་མི་ག་འདྲས་ཡོད་མེད་དངོས་གནས་ཚུལ་ག་འདྲས་ཡོད་མེད་དེ་མང་ཆེ་དེ་ཧ་གོ་བསྡད་ཀྱི་ཡོད་རེད། ད་སྔོན་མ་ཡིན་ན་ཞེ་པོ་ཅིག་འཇར་མ་ནི་དེ་རྒྱལ་ཁབ་དེ་ད་ཕྱོགས་གཅིག་ནས་ཁོ་དཔལ་འབྱོར་ཡུ་རོབ་ནང་ལ་ད་དཔལ་འབྱོར་ཡག་ཤོས་ཡིན་ཟེར་གྱི་ཡོད་རེད། སྟོབས་ཆེ་ཤོས་ཡིན་ཟེར་གྱི་ཡོད་རེད། ད་དུང་རྒྱ་མི་ལ་འདི་གམ་སྐད་ལྟོས་དགོས་ཡ་དང་རྒྱ་མི་ལ་ཨ་ནི་དཔལ་འབྱོར་ཐོག་ནས་རེ་བ་རྒྱག་དགོས་ཡ་དང་འདི་ཆགས་དུས་སྒང་ལ་ད་གཞན་དབང་སྟབས་བསྟུན་འདྲ་བོ་ཞིག་རེད་དོ། ཁོང་ཚོ་དཔལ་འབྱོར་ད་ཁ་ནས་ཅིག་འགྲོ་བ་མིའི་ཐོབ་ཐང་དང་ད་དེ་འདྲའི་ཅིག་གསུངས་བསྡད་ཡ་ཕྱིར་མ་གཞི་དོན་དངོས་སུ་ལག་ལེན་བསྟར་བའི་སྐབས་ལ་ཁོ་དཔལ་འབྱོར་དེ་ཨང་ཀི་དང་པོ་བརྩིས་གནང་བྱས། ད་དེ་འདྲའི་གི་ང་ཚོ་ལོ་གཉིས་ཤིག་གི་ད་ལྟ་རྫོང་ཁ་ཤས་ཅིག་ལ་ལོ་གཉིས་ཤིག་ང་ཚོ་བོད་རྒྱལ་དར་སྒྲེང་མ་ཐུབ་པའི་གནས་ཚུལ་དེ་འདྲ་བྱུང་སོང་བ། ལགས་སེ། ཨ་ནི་དེའི་རྗེས་ལ་ད་ང་ཚོ་ཁོ་མང་གཙོའི་རྒྱལ་ཁབ་ཡིན་དུས་སྒང་ལ་ད་ཅིག་གི་གསར་འགོད་པ་དེ་ཚོ་མཉམ་པོ་འབྲེལ་བ་བྱས། ད་ག་ནང་བཞིན་ང་ཚོ་གཙོ་བོ་འདྲ་བོ་དེ་དངོས་གྲུབ་ལགས་ཞུ་མཁན་ཞུས། དེ་གི་ས་གནས་ས་ཐོག་རང་ཞུ་མཁན། ཁོ་རང་གིས་སྐུ་ལས་བསྐྱོན་བྱས་གསར་འགོད་པ་མཉམ་པོ་འབྲེལ་བ་བྱས་བྱས་ད་གང་ཅི་མ་བྱས་གནས་ཚུལ་དེ་ཆེན་པོ་ཆགས་བྱས། ཨ་ནི་ཁོ་རང་ཚོ་ད་ལྟ་རྫོང་དཔོན་རྣམ་པ་ཚོ་གི་རྒྱུན་ལས་རྣམ་པ་ཚོ་མཉམ་པོ་གྲོས་བསྡུར་བྱས་བྱས་ད་ཁོ་རང་ཚོ་འོས་བསྡུ་གནང་བྱས་མང་མོས་ཐག་གཅོད་གཏོང་ནས་ད་དེ་མང་ང་དེ་གིས་ད་དེ་ང་ཚོ་བོད་རྒྱལ་དར་དེ་ཡིན་གཅིག་མིན་གཅིག་སྒྲེང་དགོས་འདུག་གསུམ་བཅུ་དུས་དྲན་ཉིན་མོ་དེ་ལ། ཨ་ནི་ཕྱིས་སུ་ད་ལོ་གཉིས་བར་མཚམས་བཞག་བྱས་ད་ཡང་མུ་མཐུད་ནས་འདུག་ཟེར་ནས་ལོ་ཆ་ཆེན་ད་དུ་བོད་རྒྱལ་དར་གྱི་སྒྲེང་གི་འདུག་ཟེར་ནས་གནང་བསྡད་ཡོད་རེད། ད་དེ་དེ་བཞིན་ད་རྒྱལ་ཁབ་ཞུ་དགོས་རེད། ད་གྲོང་སྡེ་མང་པོ་ཅིག་ལ་ད་450ཅིག་དེ་འདྲའི་འགྲོ་ཅིག་ཡོད་རེད། ད་ལོ་ཆ་ཆེན་འདུག་ཟེར་གནང་བསྡད་ཡོད། ལགས་སེ། ལགས་སོ། ད་དེ་འདྲ་སྐར་མ་གཉིས་ཙམ་མི་འདུག་ཨ་ནི་དང་པོ་དེ་ཚེ་བརྟན་ལགས་ད་ལྟའི་ད་དོན་ཚན་རྣམ་པ་ཚོས་ཀྱི་དོན་ཚན་ཆེ་ཁག་གཅིག་དང་ཨ་ནི་ཆུང་བ་གཉིས་ད་ཐོག་ནས་ཞུ་གཏུག་གནང་ཡག་ད་འདྲ་གནང་གི་འདུག་ད་ད་རེས་གསུམ་བཅུའི་དུས་དྲན་ལ་ཡ་ཨ་ནི་ད་ས་གནས་ཁག་བཅུ་གྲངས་ཅིག་ནས་འདུག་སེ་བྱས་ནས་བོད་མང་པོ་ཞེ་པོ་ཅིག་འཛོམས་ཀྱི་རེད། དེ་ནས་ཕར་ལོག་ཕེབས་དུས་ཚེ་བརྟན་ལགས་ཁྱེད་རང་རེ་བ་ག་རེ་གནང་གི་ཡོད་ན། ལོག་ཕེབས་དུས་ཁོ་རང་ཚོ་གི་ད་སེམས་པའི་ནང་ལ་མུ་མཐུད་ནས་འདི་མུ་མཐུད་ནས་འདི་འགྲོ་ཡ་གི་སོ་སོ་གི་ནང་གི་ག་རེ་ཟ་སོ་སོ་ལུང་པ་སྐྱིད་པོ་ག་ཚོད་བསྡད་ཡིན་ནའི་སེམས་པ་ལ་སེམས་ཤུགས་མ་ཆག་པ་རེད། ཨ་ནི་འོ་དེ་གསུང་ཡ་ཡིན། རྩ་བ་ཉིད་ནས་དེ་ཚོ་ལྷུག་པོ་དང་ཁྲག་གི་ནི་འགྲོ་བ་ཡིན། དེ་སེམས་ཅན་ནི་སོ་སོ་ད་ང་སོ་སོ་ལུང་པ་སླེབས་ཡ་དེ་གི་མུ་མཐུད་ནས་ལས་ཀ་བྱེད་ཡ་གི་བོད་དོན་ཐོག་ཡར་རྒྱས་འགྲོ་ཡ་གི་ད་བོད་སྐོར་བཤད་ཡ་དང་མི་མང་སུ་ཡིན་ནའི་ད་ཁོ་རང་ཚོ་ལུང་པ་ར་འདུག་ར་འདི་ལ་འདི་བྱེད་ཡ་གི་རེ་བ་ཡོད། དེ་ནས་ང་ནི། འོ་དེ་ཡིན་ཚང་མ་ཐུགས་རྗེ་ཆེ། ལགས་སེ། ལགས་སེ། ཆོས་གྲུབ་ལགས་དེ་ནས་ད་མཐའ་མ་སོ་ར་ཆགས་སར་སྐར་མ་གཅིག་ནང་ལོགས་ལ་ཡ་ད་རེས་བོད་པ་ཚོ་ཕ་གིར་འཛོམས་བྱས་བོད་མང་པོ་ཞེ་པོ་ཅིག་འཛོམས་ཀྱི་རེད། ད་དེ་ནས་ཡུ་རོབ་ནང་ལོགས་ད་ས་ཚིགས་འདི་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་རེས་ཕར་ལོག་ཕེབས་དུས་ཙམ་པ་བོད་པ་མི་རེ་ངོ་རེ་ངོས་ནས་ཅིག་ག་རེ་འདྲ་པོ་ཅིག་བསྣམས་ཕེབས་ཐུབ་ཀྱི་རེད་དགོངས་ཀྱི་འདུག་ཞུ་ཨ། ད་འདི་སེམས་འགུལ་ཏོག་ཙམ་ཐེབས་ཀྱི་རེད་ལ། རེ་བ་ཏོག་ཙམ་རྒྱབ་ཀྱི་ཡོད། ད་ང་ཚོས་དེ་ཟླ་བ་གསུམ་ཙམ་རིང་སྒང་ལ་གོ་སྒྲིག་ཚོགས་ཆུང་ནས་ཞེ་དྲག་དཀའ་ལས་བརྒྱབ་ཚར་བ་རེད། ཚོགས་འདུ་ཁང་ལ་གྲ་སྒྲིག་གི་ངོས་ནས་ཕལ་ཆེར་འཐུས་ཤོར་དམིགས་བསལ་འགྲོ་ཡོང་བསམ་བསམ་མེད། ད་མི་མང་ཚོའི་ངོས་ནས་དེ་ལ་མཉམ་ཞུགས་གནང་ཡ་དང་ཕར་ཕེབས་ནས་སོ་སོའི་རང་གནས་ལ་ད་ཉིན་ཞག་ཕྲུགས་གཅིག་གི་ཕྱག་ལས་གནང་དགོས་རེད། མི་ཚེ་སྐྱེལ་དགོས་རེད། ཐུགས་ཁག་ཡོད་མ་རེད། ད་ང་ཚོ་ཚང་མའི་གནས་སྟངས་འདུག་སེ་རེད། ཡིན་ན་ཡང་ད་བོད་དོན་རེད། རང་གི་རྒྱལ་ཁབ་འདི་དྲག་ཡོད་པ་ཅིག་འདི་དགོངས་པ་བཞེས་ནས་འདི་ཚུར་ལ་ཅིག་ལེན་ཐབས་དང་། གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡག་དང་བོད་ནང་ལ་ཡོད་བསྡད་པའི་བོད་མི་འདི་གི་དེ་ཨ་ནི་ཁྲ་ཁྲ་སིང་སིང་འདི་གཅིག་པོ་གི་མ་འཛིན་པ་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རང་དབང་གི་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་ཐུབ་པའི་གི་ཨ་ནི་དེ་ལ་སེམས་ཤུགས་དང་ལས་འགུལ་མུ་མཐུད་ནས་ རྩོམ་གྱི་རེད་བསམ་བསམ་དེ་འདྲ་ཅིག་ཡོང་གི་འདུག་ད། ལགས་ལགས་སེ། ལགས་སེ། ང་ཚོ་ད་དུས་ཚོད་རྐྱེན་པས་ལས་རིམ་འདི་མཚམས་འཇོག་ཞུ་གི་ཡིན། དེ་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ཐོག་ལ་ཡ། འཇར་མ་ནི་ནས་བསྟན་འཛིན་ཡེ་ཤེས་ལགས་དང་ཨི་ཊ་ལི་ནས་ཚེ་བརྟན་ལགས་དང་ཨ་ནི་ཆོས་གྲུབ་ཚེ་རིང་ལགས་རྣམ་པ་གསུམ་ཐུགས་རྗེ་ཆེ།